ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཡུ་ཁུ་རེན་དང་གནད་དོན་དང་འབྲེལ་གནས་ཚུལ་བཟང་བ་གཅིག་དང་ངན་པ་གཅིག་གཉིས་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་འདུག་དེ་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་19ལ་གནས་སུ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཡུ་ཁུ་རེན་དང་འབྲེལ་གནས་ཚུལ་བཟང་བ་གཅིག་དང་ངན་པ་གཅིག་གཉིས་ཐོན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་སུ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཛ་དྲག་གི་དམག་འཁྲུག་འགྲོ་བཞིན་པ་འདི་གི་ཁྲོད་ནས་ཡུ་ཁུ་རེན་དང་འབྲེལ་བའི་གི་གནས་ཚུལ་བཟང་ངན་གསར་ཤོས་གཉིས་ཡིན་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཤག་ད་དང་པོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། དང་པོ་དེ་གནས་ཚུལ་བཟང་བ་དེ། དེ་ནས་ཡུན་རིང་ཡུན་རིང་གི་རྗེས་ལ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ། དེ་ནས་ཁོ་གཉིས་ཀྱི་བཙོན་པ་དམག་མི་དེ་ཚོ་བརྗེ་རེས་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་སུ་ཐོན་བསྡད་པ་ཅིག་རེད་འདུག་ད་བཙོན་པ་ཕར་ཚུར་གློད་རེས་བྱས་པ་དེ་ཨ་ནི་གྲངས་ཀ་ག་ཚད་རེད་འདུག་ཟེར་དུས་ཙམ་པ། ཕྱོགས་གཉིས་ཀ་ནས་གྲངས་ཀ་བཙོན་པ་103 3 ཕར་ཚུར་གློད་རེས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་ཁོ་གཉིས་བར་ལ་ཡུན་རིང་གི་རྗེས་ལ་ཨ་ནི་བཙོན་པ་ཕར་ཚུར་གློད་རེས་བྱས་པའི་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དེ་ཡིན་ཙམ་པ་ད་དེ་ཡིས་ཨ་ནི་ཡུ་ཁུ་རེན་ལ་ཆ་མཚོན་ན། ད་དམག་འཁྲུག་འགྲོ་བཞིན་པ། ཧ་ཅང་གི་དམག་འཁྲུག་ཛ་དྲག་འགྲོ་བཞིན་པ་འདི་རིགས་ཀྱི་ཁྲོད་ནས་བཙོན་པ་ཕར་ཚུར་གློད་རེས་བྱེད་ཐུབ་རྒྱུ། དེ་ནི་ཁོ་རང་ཚོ་གི་བཙོན་པ་དམག་མི་བཙོན་པ་ད་103ཚུར་སླེབས་ཐུབ་རྒྱུ། དེ་ནི་ཁོ་རང་ཚོ་གི་ད་ཡུན་རིང་གི་ཡུན་རིང་གི་རྗེས་ལ་ནང་མི་དེ་ཚོ་ཚུར་རྒྱུ། དེ་ནི་སོ་སོ་གི་ཕ་ཡུལ་ལ་ཚུར་ལོག་ཐུབ་རྒྱུ་དེ་ཚོ་ཡིན་ན། ད་བརྗོད་ཀྱིས་མི་ལང་བ་གི་དམིགས་བསལ་གྱི་དགའ་ཚོར་ཆེན་པོ། རང་དབང་ཆེན་པོ། བདེ་སྐྱིད་ཆེན་པོ་ཅིག་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེའི་ཨ་ནི་ད་གནས་ཚུལ་བཟང་བ་ཅིག་ཆགས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་པ་མ་ཟད། ཨ་ནི་ཁོང་གཉིས་བར་ལ་བཙོན་པ་ཕར་ཚུར་གློད་རེས་བྱེད་ཐུབ་རྒྱུ་འདི་གི་ཐོག་ནས་ཡིན་ནའང་། ར་ཤི་ཡ་ལ་དེ་བཞིན་གྱི་དམིགས་བསལ་གྱི་དགེ་མཚན་ཆེན་པོ་ཅིག་ཆགས་བསྡད་དེ། འདི་གིས་ཁོ་གཉིས་བར་ཛ་དྲག་ཧ་ཅང་ཆེ་བའི་གི་དམག་འཁྲུག་འགྲོ་བཞིན་པའི་ཁྲོད་ནས་ཨ་ནི་ཅིག་དགེ་མཚན་ཆེ་བའི་གི་གནད་དོན་ཅིག་ཐོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ད་གནས་ཚུལ་གཞན་པ་དེ་ག་རེ་ཡིན་ཟེར་ཙམ་པ། ད་གནས་ཚུལ་གཞན་པ་དེ་འདྲ་ཡིན་ན་གནས་ཚུལ་སྡུག་པ་ཅིག་སྡུག་པ་དེ་ག་རེ་རེད་ཟེར་ཙམ་པ། ད་ཡུ་ཁུ་རེན་གྱི་སྲིད་གཞུང་ནང་ལོགས་ལ་ད་དཔེ་མི་སྲིད་ཀྱི་རྙོག་དྲ་ཇེ་ཆེར་འགྲོ་གི་ཡོད་པ། མ་ཟད་པའི་གི་དེ་སྔོན་གནས་དབྱུང་བཏང་བའི་གི་ཡུ་ཁུ་རེན་གྱི་བདེ་སྲུང་བློན་ཆེན་གྱིས་ད་དམིགས་བསལ་གྱི་ད་ལྟ་གི་སྲིད་གཞུང་འདི་ལ་སྐྱོན་བརྗོད་དང་དེ་བཞིན་གྱི་ཅིག་འོས་བསྡུ་བྱེད་དགོས་རྒྱུ་གི་ད་སྐུལ་མ་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་འདྲ་ཡིན་ན་ད་ད་ལྟ་ཡུ་ཁུ་རེན་ནང་ལོགས་ལ་དམིགས་བསལ་གྱི་རྙོག་དྲ་ཆེ་ཤོས་འགྲོ་བསྡད་པ་དེ། ད་དེ་སྔོན་ཛེ་ལན་སི་ཀི་གི་ཁོ་རང་ཚོ་གི་བདེ་སྲུང་བློན་ཆེན་དེ་གནས་དབྱུང་བཏང་ནས། དེ་ལས་འཕྲོས་པའི་གི་དེ་ནས་ཡུ་ཁུ་རེན་ནང་ལོགས་ལ་ངོ་རྒོལ་ལས་འགུལ་ཧ་ཅང་གི་ཆེན་པོ་ད་རུང་ཡིན་ན་སྤེལ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་རེད། དེ་ཡིན་ཙམ་པ་ད་དེའི་ད་ལྟ་ཡུ་ཁུ་རེན་ནང་ལོགས་ལ་སྲིད་གཞུང་ལ་ནང་ཁུལ་ནས་ངོ་རྒོལ་བྱས་པའི་གི་ད་གནད་དོན་ཆེ་ཤོས་འདྲ་ཅིག་ཡིན་བསྡད་པ་ཟེར་གི་རེད་པ། དམག་འཁྲུག་གི་ཁྲོད་ནས། དེ་འདྲ་ཅིག་ཡིན་དུས་ད་ཁོ་ཡིན་ན་ད་དེ་སྔོན་གནས་དབྱུང་གཏོང་རྒྱུ་བདེ་སྲུང་བློན་ཆེན་འདི་ཡིན་ན། ཁོ་རང་གི་མིང་ལ་མ་ཁེ་ལོ་ཧྥེ་ཌོ་རོབ་ལབ་འདུག་པ། ཁོ་ཡར་བསྐོས་ནས་ཟླ་བ་6ཙམ་མ་གཏོགས་ཕྱིན་མེད་པ་ཡིན་ན་ཀྱང་། ཨ་ནི་ཅིག་ཡུ་ཁུ་རེན་གྱི་དམག་གི་སྟོབས་ཤུགས། ལྷག་པར་དུ་གོ་མཚོན་ནང་ལོགས་ནས་འཕུར་གྲུ་དང་འབར་མདེལ་དེ་ཚོ་དེ་སྔོན་བྱུང་མ་མྱོང་བ་གི་ཐོན་སྐྱེད་གྲངས་ཀ་གི་ཐོག་ནས་ཡིན་ན་རེད། ད་ནི་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་གི་རྒྱང་ཐག་རིང་པོ་འགྲོ་ཐུབ་རྒྱུ། དེ་འདྲ་གི་ཐོག་ནས་བྱེད་ཐུབ་པ་ལ་བརྟེན་ནས། ད་ཁོ་རང་གི་འགོ་ཁྲིད་གཙོ་བོ་གོ་ནས་དེ་ནི་ར་ཤི་ཡ་ལ་ད་དེ་སྔོན་བྱུང་མ་མྱོང་བ་གི་གཏོར་རྒོལ་ཚབས་ཆེན། ལྷག་པར་དུ་ནུས་ཤུགས་སྟེར་མཁན་དེ་ཚོ་ལ་བྱེད་ཐུབ་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། ཡིན་པ་ཡིན་ན་ད་དེ་འདྲ་ལ་མ་ལྟོས་པ་ཨ་ནི་2026ནང་ལོགས་ལ་ཨ་ནི་ཡུ་ཁུ་རེན་གྱི་སྲིད་གཞུང་དེ་ཛེ་ལན་སི་ཀི་གིས་ཡོངས་སུ་འཕོ་འགྱུར་གཏོང་རྒྱུ་གི་དེ་འདྲ་གི་འགོ་བཙུགས་ནས། ཁོ་རང་ཚོ་གི་སྲིད་བློན་དེ་ཡས་དེ་སྔོན་འཕོ་འགྱུར་གཏོང་། དེ་གི་རྗེས་ལ་བདེ་སྲུང་བློན་ཆེན་འདི་འཕོ་འགྱུར་གཏོང་བ་དེ་འདྲ་གི་གནས་ཚུལ་ཆགས་འོང་ནི་རེད། དེ་ཡིན་ཙམ་པ་བདེ་སྲུང་བློན་ཆེན་འདི་འཕོ་འགྱུར་གཏོང་འོང་དུས། ད་ཁོ་ཨ་ནི་འཕོ་འགྱུར་གཏོང་རྒྱུ་དེ་མ་འགྲིག་པ་ལ། ཨ་ནི་ཡུ་ཁུ་རེན་ནང་ལོགས་ནས་མི་མང་ཧ་ཅང་ཕོན་ཆེ་གི་སྲིད་གཞུང་ལ་ངོ་རྒོལ་ལས་འགུལ། ད་སྲིད་གཞུང་ཟེར་དུས་ཙམ་པ་ཛེ་ལན་སི་ཀི་ལ་ངོ་རྒོལ་ལས་འགུལ་ཆེན་པོ་སྤེལ། ད་རུང་ཡིན་ན་སྤེལ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ག་རེ་རེད་ཟེར་དུས་ཙམ་པ། ད་ཁོང་ཚོ་བཤད་པར་ལྟ་བ་ཡིན་ན། བདེ་སྲུང་བློན་ཆེན་འདི་ལྟ་བུ་ད་ལྟ་བར་དུ་བྱུང་མེད་པ། མ་ཟད་པའི་གི་དམག་འཁྲུག་འདི་འདྲ་གི་ཁྲོད་ལས་ཨ་ནི་ཁོ་རང་གི་བྱས་རྗེས་དང་འདི་ཚོ་ཡིན་ན། བདེ་སྲུང་བློན་ཆེན་གཞན་པ་སུ་གཅིག་གིས་འགྲན་ཟླ་མི་ཆོག་པའི། ཁོ་གི་ཚབ་ལ་སུ་གཅིག་བཞག་མི་ཐུབ་རྒྱུ་དེ་འདྲ་གི་ཁོ་ལ་འཇོན་ཐང་ནུས་པ་ཡོད་དུས། འདི་ལྟ་བུ་ཅིག་འཕོ་འགྱུར་གཏོང་རྒྱུ་དེ་ཨ་ནི་རང་བཞིན་གྱི་རྒྱལ་ཁབ་ལ་ཕམ་ཁ་ཉོ་རྒྱུ་གི་གནད་དོན་ཅིག་ཆགས་ཡོད་རེད་ཟེར་ཏེ། ངེས་པར་དུ་ཁོ་ཡ་ བདེ་སྲུང་བློན་ཆེན་ལ་ར་རྒྱག་བསྐོ་དགོས་ཟེར་ནས་ད་གང་ལྟར་དེ་འདྲ་གི་ངོ་རྒོལ་ལས་འགུལ་སྤེལ་བསྡད་པ་རེད། ཡིན་ནའི་ཛེ་ལན་སི་ཀི་གིས་ད་དེ་འདྲ་ལ་མ་ཉན་པ། ཨ་ནི་ཁོ་རང་གི་ད་ལྟ་གནས་དབྱུང་གཏོང་ཟིན་པའི་གི་བདེ་སྲུང་བློན་ཆེན་དེ་ད་ལས་གནས་གཞན་པ་གལ་ཆེན་དེ་འདྲ་སྤྲད་པ་གི་རྩིས་རྒྱབ་ཡོད་ཟེར་བ། དེ་ཁོ་ཁས་ལེན་རོགས་མ་བྱས་པ་བྱས་ཁོ་རང་ཡར་བསྐོས་ན་ངེས་པར་དུ་བདེ་སྲུང་བློན་ཆེན་རང་འཇགས་ཡར་བསྐོ་དགོས་ཟེར་ནས་དེ་འདྲའི་ཁོ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནི་རེད། ཡིན་པ་ཡིན་ནའི་ད་མཐའ་མ་དེ་ཛེ་ལན་སི་ཀི་གིས་ཨ་ནི་ཁོ་རང་ཡང་འཇགས་མ་བསྐོས་པ་བྱས་ཁོ་གི་ཚབ་ལ་ཨ་ནི་ད་ལྟ་ཁོ་རང་ཚོ་གི་དམག་དཔོན་ཡེབ་ཧེ་ནི་ཁ་མ་ར་ལོ་ནས་འདི་འདྲ་ཅིག་བསྐོས་ཡོད་པའི་གི་གནས་ཚུལ་མི་འདུག་ད་དེ་དེ་རིང་ཁོ་བསྐོ་བཞག་བྱས་ནས་བཟུང་ཨ་ནི་དེ་རིང་ཡུ་ཁུ་རེན་གྱི་གྲོས་ཚོགས་ནང་ལོགས་ལ་དངོས་སུ་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཏེ་ད་ཁོ་ཚབ་ལ་ཁོ་བསྐོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙང་པ་ད་བདེ་སྲུང་བློན་ཆེན་ཟུར་པ་ཟེར་དགོས་རེད་བ། དེ་སྔོན་གནས་དབྱུང་བཏང་ཟིན་པ་ཁོ་རང་གི་འདོད་པ་གཞིར་བཟུང་ད་ཁོ་ཡར་བསྐོ་རོགས་མ་བྱས། མི་མང་གི་འདོད་པ་ནང་བཞིན་ཨ་ནི་ཁོ་ཡར་བསྐོ་བཞག་མ་བྱས་པ་ཆགས་པ་ཟེར་དགོས་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་རེད། ད་དེ་འདྲ་གི་གནས་ཚུལ་རེད་ཡོང་དུས་དེ་ནས་ད་གནས་དབྱུང་གཏོང་ཟིན་པའི་བདེ་སྲུང་བློན་ཆེན་འདི་གིས་ད་ཛེ་ལན་སི་ཀི་ལ་ཁ་གཏད་བཅག་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་ཀྱི་འདུག་ད་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཁོ་གིས་དེ་རིང་གནས་ཚུལ་ཐོན་མར་བལྟ་བ་ཡིན་ན་ད་ད་ལྟ་ཡུ་ཁུ་རེན་གྱི་སྲིད་གཞུང་འདི་ད་དམངས་གཙོ་ཡིན་ཟེར་བཤད་ནི་ལ་རེད། ཡིན་པ་ཡིན་ནའི་དམངས་གཙོ་ཡིན་པ་ནང་བཞིན་གྱི་ད་དམག་འཁྲུག་བྱུང་བའི་གི་རྒྱུ་རྐྱེན་གཙོ་བོ་ལ་བརྟེན་ནས་འོས་བསྡུ་འགྲོ་ཐུབ་ཡོད་མ་རེད་ད། འོས་བསྡུ་འགྲོ་མི་ཐུབ་དུས་ད་འོས་བསྡུ་དེ་བྱེད་དགོས་ཟེར་ནས་དམག་འཁྲུག་འགྲོ་བཞིན་པ་འདི་འདྲ་ཡིན་པ་ཡིན་ན་ཀྱང་ཨ་ནི་འོས་བསྡུ་དེ་ངེས་པར་དུ་འགྲོ་དགོས་ཟེར་ནས་ཁོ་གིས་ད་སྐད་ཆ་དེ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཕྱི་ལོ་2022ནས་བཟུང་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་དྲང་ཁྲིམས་ད་ཅིག་གཏན་འབེབས་བྱས་པ་ཟེར་གི་རེད་པ། ལག་བསྟར་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དམར་ཤོག་ལོག་ལོག་ནས་ད་དེ་གཏོང་འོང་དུས་ཨ་ནི་རྒྱལ་ཁབ་ནང་ལོགས་ལ་ད་རྡོག་རྡོག་བཤད་པ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཁོ་རང་ཚོ་གི་རྒྱུན་ལྡན་གྱི་དམངས་གཙོ་གི་ལམ་ཁ་ནས་འོས་བསྡུ་བྱེད་རྒྱུ་ཡོད་རེད་པ། སྲིད་འཛིན་དེ་ཚོ་ད་དེ་ཚོ་རྩ་བ་ཉིད་ནས་མེད་པ་ཆགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙང་པ་ད་དེ་འདྲ་ཅིག་རེད་འོང་དུས་ཨ་ནི་ཁོ་གི་དེ་འདྲ་གི་སྐད་མཚང་ནས་ད་ཡུ་ཁུ་རེན་གྱི་སྲིད་གཞུང་འདི་ནང་ལོགས་ལ་ད་དམངས་གཙོ་ཅན་ཡིན་པའི་ཆ་ནས་ངེས་པར་དུ་འོས་བསྡུ་དེ་བྱེད་དགོས་ཟེར་ནས་དམག་འཁྲུག་འདི་རིགས་ཀྱི་ཁྲོད་ནས་དེ་འདྲས་བཤད་ཡོད་པའི་གི་གནས་ཚུལ་རེད་དེ་ཤག་ད་ཁོ་གི་འོས་བསྡུ་བྱེད་དགོས་པ་ཅི་བཤད་ཡོང་ཟེར་ཙང་པ་ཨ་ནི་ད་ལྟ་ཛེ་ལན་སི་ཀི་གི་འོག་ནས་ཐག་གཅོད་བྱེད་རྒྱུ་མང་པོ་ཅིག་དྲང་བདེན་མ་ཡིན་པ། དེ་ནས་དམངས་གཙོ་དང་མཐུན་པའི་གི་ལས་ཀ་བྱེད་ཀྱི་མེད་ཚུལ། ད་དམངས་གཙོ་ཡིན་ན་འོས་བསྡུ་གི་བརྒྱུད་ལམ་ངེས་པར་དུ་འགྲོ་དགོས་པའི་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་རེད་གི་མེད་པ། དེ་བཞིན་གྱི་བློ་གཅིག་སེམས་གཅིག་གི་ཨ་ནི་ཀྱི་རྒྱལ་ཁབ་དང་སྲིད་གཞུང་ལ་བློ་དཀར་མཁན་གྱི་མི་དེ་ཚོ་ཨ་ནི་མར་མེད་པ་བཟོ་རྒྱུ་ད་དེ་འདྲ་གི་གནད་དོན་ཆགས་འོང་རྒྱུ། མ་ཟད་ཨ་ནི་ད་ལྟ་གི་སྲིད་གཞུང་འདི་གི་ནང་ལོགས་ལ་ཧ་ཅང་གི་ཚབས་ཆེ་བའི་གི་ལྐོག་ཟ་རུལ་སུངས་གི་འབྲེལ་བ་དྲག་མོ་ཡོད་ཚུལ། ད་གང་ལྟར་དེ་འདྲ་གི་སྐྱོན་བརྗོད་མང་པོ་བྱས་པའི་ཐོག་ནས་ཨ་ནི་དམག་འཁྲུག་འགྲོ་བཞིན་པ་འདི་འདྲ་ཡིན་པ་ཡིན་ན་ཀྱང་ཨ་ནི་འོས་བསྡུ་ངེས་པར་དུ་བྱས་ནས་འོས་བསྡུ་བྱེད་ཡ་དེ་གཙོ་བོ་ད་ལྟ་ཡུ་ཁུ་རེན་གྱི་སྲིད་གཞུང་འདི་ཨ་ནི་སྲ་བརྟན་དང་སྔར་ལྷག་སྟོབས་ཤུགས་ཇེ་ཆེ་འོང་རྒྱུ་ཆེད་དུ་དམིགས་ནས་ཨ་ནི་འོས་བསྡུ་དེ་ངེས་པར་དུ་བྱེད་དགོས་ཟེར་ཡ་གི་ཁོ་རང་གིས་ད་སྐད་ཆ་དེ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་གལ་ཆེ་བའི་གི་ཡུ་ཁུ་རེན་གྱི་ཆེས་མཐོའི་གི་མི་སྣ་འདི་འདྲ་ཅིག་གིས་ད་སྐད་ཆ་བཤད་རྒྱུ་དེ་དམིགས་བསལ་ཅིག་ཆགས་བསྡད་ཡོད་པ། སྔོན་མ་ཡིན་ན་ད་ཛེ་ལན་སི་ཀི་ལ་དམིགས་བསལ་གྱི་འགྲན་ཟླ་ཆོག་ནུས་པའི་གི་ཡུ་ཁུ་རེན་གྱི་མི་གཅིག་ཡོད་པ་བཤད་ཀྱི་ཡོད་རེད། ད་དེ་གི་ཆབ་སྲིད་སྲིད་གཞུང་ལ་ངོ་རྒོལ་བྱས་ནས་ཀྱི་འོས་བསྡུ་བྱས་པ་ཡིན་ན་ཕལ་ཆེར་འོས་དེ་ཁོར་ཐོབ་ཀྱི་རེད་ཟེར་ནས་བཤད་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་རེད། ཡིན་པ་ཡིན་ནའི་ཁོ་གི་སྐད་ཆ་ག་རེ་བཤད་ཡོད་ཟེར་ཙམ་པ་ཨ་ནི་དམག་འཁྲུག་དེ་མཇུག་མ་སྒྲིལ་བར་དུ་ལ་ཨ་ནི་ཁོ་རང་ཨ་ནི་ཀྱི་འོས་བསྡུ་བྱེད་ཡག་གི་འདི་འདྲ་ལས་ཆ་རྒྱུས་དང་གནོད་བྱེད་ཡག་གི་གནད་དོན་གང་ཡང་ཅིག་མེད་ཟེར། ག་རེ་རེད་ཟེར་ན་ད་དེ་འདྲའི་སྐབས་སུ་ལས་འོས་བསྡུ་བྱས་པ་ཡིན་ན་དམག་འཁྲུག་འགྲོ་བཞིན་པའི་སྐབས་སུ་ལས་དེ་ནས་ཡུ་ཁུ་རེན་སྤྱི་ཡོངས་ལ་གྱོང་རག་རྒྱུ་གི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་པའི་གི་རྒྱུ་མཚན་ལ་བརྟེན་ནས་འདི་ཁོ་འོས་བསྡུ་བྱེད་གི་མ་རེད། ཡིན་པ་ཡིན་ནའི་དམག་འཁྲུག་མཇུག་སྒྲིལ་བའི་གི་རྒྱུ་འབྲས་ཀྱི་རྗེས་ལ་ཨ་ནི་འོས་བསྡུ་བྱེད་རྒྱུ་ཡིན་ཚུལ་གི་དེ་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་ད་རེས་བདེ་སྲུང་བློན་ཆེན་ཟུར་པ་འདི་འདྲ་ཅིག་གིས་ཨ་ནི་འོས་བསྡུ་འགྲོ་དགོས་ཟེར་རྒྱུ་འདི་ཡིན་ན་ཧ་ལས་པ་གི་ད་གཞན་པ་བཤད་པ་མ་འདྲ་བ་གི་གནད་དོན་ཅིག་ཆགས་བསྡད་པ་ཅི་རེད་ཟེར་ཙམ་པ་ད་ད་ལྟ་ཁོ་འདྲ་ཡིན་ན་ཡུ་ཁུ་རེན་ནང་ལོགས་ནས་མི་མང་པོ་གི་གདེང་འཇོག་ཆེ་ས་བྱེད་ས་གི་དམིགས་བསལ་གི་ད་མི་སྣ་ཅིག་ཡིན་པའི་བཤད་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་ཁོ་གི་འདི་འདྲ་ཟེར་ནས་འོས་བསྡུ་བྱེད་དགོས་ཟེར་ཡོང་དུས་ཙམ་པ་ད་དེ་ལ་མི་མང་གི་རྒྱབ་སྐྱོར་བྱས་ནས་ངོ་རྒོལ་ལས་འགུལ་སྤེལ་བ་ཡིན་ན་ཨ་ནི་མཐའ་མ་དེ་སྲིད་གཞུང་གི་འོས་བསྡུ་ཐོབ་ཟེར་ནས་འོས་བསྡུ་མ་བྱས་པའི་གི་འོས་བསྡུ་མ་བྱས་རང་བྱེད་ཐུབ་པའི་གི་གནད་དོན་ཆགས་པ་ཡིན་ན་ད་དེའི་ཡུ་ཁུ་རེན་ལ་ཧ་ཅང་གི་ཉེན་ཁ་ཆེན་པོ་དང་ར་ཤི་ཡ་ལ་རྒྱལ་ཁ་ཆེན་པོ་ཅིག་ཐོབ་སྲིད་པའི་གི་གནད་དོན་ཆགས་པ་ཅི་རེད་ཟེར་ཙམ་པ་སྔོན་མ་ར་ཤི་ཡ་གིས་ཡུ་ཁུ་རེན་ལ་སྐྱོན་བརྗོད་བྱས་བསྡད་པ་ལྷག་པར་དུ་ཛེ་ལན་སི་ཀི་དང་པུ་ཏིན་ཐུག་རྒྱུ་དང་འབྲེལ་བའི་ཐོག་གྲོས་མོལ་དང་འབྲེལ་བའི་ཐོག་ནས་ཛེ་ལན་སི་ཀི་ལ་ཁྲིམས་མཐུན་གྱི་ཨ་ནི་གོ་དབང་དེ་འདྲ་མེད་ཚུལ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཁོ་འོས་བསྡུ་གི་བརྒྱུད་ལམ་ཞིག་དགོས་ན་དེ་མ་བྱས་པ་ཅིག་ད་ལྟ་ཡིན་ན་ ཨ་ནི་རང་ཐག་རང་གཅོད་ཀྱི་ཐོག་ནས་སྲིད་དབང་བཟུང་ནས་བསྡད་བསྡད་ཀྱི་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དེའི་ཁོ་ཁྲིམས་མཐུན་གྱི་ཐོག་ནས་ཨ་ནི་གོ་དབང་དེ་ཡོད་མ་རེད། མེད་ཚར་དུས་པུ་ཏིན་ཐུག་རྒྱུ་ལ་དེ་བས་ཀྱང་ཁོ་ལ་དམིགས་བསལ་གྱི་དབང་ཆ་ཡོད་མ་རེད་ཟེར་རྒྱུ་གི་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་པ་མ་ཟད། ཨ་ནི་ར་ཤི་ཡ་གི་ཡང་ནས་བསྐྱར་དུ་ཡུ་ཁུ་རེན་ནང་ལོགས་ལ་འོས་བསྡུ་ངེས་པར་དུ་བྱེད་དགོས་ཟེར་ནས་སྐུལ་མ་མང་པོ་གཏོང་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་འོས་བསྡུ་ཅིག་འགྲོ་བ་ཡིན་ན་དེ་གི་ཉེན་ཁ་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ཛེ་ལན་སི་ཀི་ཡིན་ན་སྔོན་མ་བཤད་རྒྱུ་དེ་ཁོ་འོས་བསྡུ་བྱེད་གི་མེད་ཟེར་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ། ཁོ་རང་གི་ཡིན་ན་འོས་བསྡུ་བྱེད་ཆོག་ཟེར། ཡིན་པ་ཡིན་ནའི་འོས་བསྡུ་བྱས་པ་ཡིན་ན་ཡུ་ཁུ་རེན་གི་ས་ཆ་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་མི་མང་ཚང་མ་འོས་བསྡུ་ནང་ལོགས་ལ་འཛུལ་ཞུགས་བྱེད་དགོས་ཡོད་ཟེར། དེ་བྱེད་ཐུབ་ཡ་ལ་འགན་ལེན་དེ་རྒྱལ་སྤྱི་གི་འགན་ལེན་ངེས་པར་དུ་དགོས་ཀྱི་ཡོད། ར་ཤི་ཡ་གི་ཡིན་ན་དེ་བཞིན་གྱི་དེ་ལ་དམིགས་བསལ་གྱི་དང་ལེན་བྱེད་དགོས་ཡོད། ད་ལྟ་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ས་ཆ་མང་པོ་བཙན་བཟུང་བྱས་ནས་འདི་ནང་ལ་ཡུ་ཁུ་རེན་གྱི་མི་སེར་མང་པོ་ཡོད་རེད་བ། དེ་དེ་ཚོ་གི་འོས་བླུག་ཐུབ་ཡ་ངེས་པར་དུ་བྱེད་དགོས་ཡོད། དེ་འགན་ཁུར་བྱེད་དགོས་ཡོད། ད་དེ་བྱས་ན་ཨ་ནི་ཁོ་རང་ཨ་ནི་གི་འོས་བསྡུ་བྱེད་ཡ་ལ་གྲ་སྒྲིག་ཨང་སང་ཡོད་ཟེར་ནས་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་དེ་འདྲའི་ཨ་ནི་གི་ཁས་ལེན་བྱེད་མི་ཐུབ་པ་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཡུ་ཁུ་རེན་གྱི་ཡིན་ན་དེ་བཞིན་གྱི་ཨ་ནི་གི་འོས་བསྡུ་དེ་བྱེད་མ་ཐུབ་པ་ད་དེ་འདྲ་ཟེར་ལྷག་སོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཡིན་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་ཁོ་གི་ད་རེས་བཤད་པ་ནང་བཞིན་གྱི་ཡུ་ཁུ་རེན་ནང་ལོགས་འོས་བསྡུ་བྱེད་དགོས་གནས་ཚུལ་འདི་ངོ་མ་བྱུང་བ་ཡིན་ན་ད་དེའི་གི་ར་ཤི་ཡ་གི་འདོད་པ་ནང་བཞིན་གྱི་ད་གནས་ཚུལ་ཅིག་ཆགས་རྒྱུ། དེ་གི་ད་ལྟ་ཡུ་ཁུ་རེན་གྱི་སྲིད་གཞུང་འདི་སྲ་བརྟན་མེད་པ་བཟོ་རྒྱུ་ཉེན་ཁ། དེ་ནས་ཅིའི་ཞེ་ན་མཐའ་མ་དེ་ལ་ནི་ཛེ་ལན་སི་ཀིའི་འོས་བསྡུ་ངོ་མ་བྱས་པ་ཡིན་ན་ཛེ་ལན་སི་ཀི་ཤོར་ནས་ཨ་ནི་ད་ལྟ་གི་བདེ་སྲུང་བློན་ཆེན་འདི་ཐོབ་སྲིད་ཡ་གི་ཉེན་ཁ་ཆེན་པོ་ཡོད་བསྡད་པ་དེ་དེ་འདྲ་ཅིག་ཆགས་སོང་ཡིན་ན་དེ་ནི་ཛེ་ལན་སི་ཀི་ཁོ་རང་གི་བདེ་སྲུང་བློན་ཆེན་མར་ཕྱིར་ཕུད་གཏོང་དུས་ད་ཁོ་གི་ཡར་ངོ་རྒོལ་བྱས་ནས་སྲིད་གཞུང་ལ་འོས་བསྡུ་བྱེད་དགོས་ཟེར། འོས་བསྡུ་བྱས་པའི་བརྒྱུད་རིམ་ནང་ལོགས་ནས་ཛེ་ལན་སི་ཀི་ཤོར་སོང་བ་ཡིན་ན་ཨ་ནི་སོ་སོ་གི་རྡོ་ཡར་བཀྱགས་ནས་རང་ཉིད་རྐང་པ་ལ་མར་གཞུས་སྐྱིད་པ་འདྲ་ཅིག་ཆགས་ནས་ཁོ་རང་ཕམ་ཉེས་གཏོང་ཡག་གི་ཉེན་ཁ་ཆེན་པོ་ཅིག་རང་བཞིན་ཆགས་ནས། ད་དེ་འདྲ་གི་ཐོན་ནས་ལྟ་འོང་དུས་བརྒྱུད་རིམ་འདི་གི་ཁྲོད་ནས་འོས་བསྡུ་གི་བརྒྱུད་རིམ་གི་ཁྲོད་ནས་དེ་ནས་ར་ཤི་ཡ་ལ་ཧ་ལས་པ་གི་རྒྱལ་ཁ་ཆེན་པོ་ཅིག་ཐོབ་རྒྱུ་དང་། ཨ་ནི་དམག་འཁྲུག་འདི་གི་ཁྲོད་ནས་དམག་དེ་ར་ཤི་ཡ་ལ་ཐོབ་སྲིད་པའི་གི་གང་ལྟར་དེ་འདྲ་གི་བར་ཆད་ཆེན་པོ་ཅིག་གཏོང་མི་སྲིད་པ་མ་ཡིན་པའི་གི་བཤད་བསྡད་ཀྱི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཡུ་ཁུ་རེན་ནང་ཁུལ་ཆ་མཚོན་པ་ཡིན་ན་ད་བར་ཆད་ཆེ་ཤོས་འདྲ་ཅིག་གནད་དོན་ཅིག་རེད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་སྐྱོང་དང་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན་འདུག་ཆེ།